བྱས་ཙང་འདི་ཁྲིམས་སྐད་བཟོས་ཡོད་མ་རེད། ཁྲིམས་སྐད་བཟོས་ཡོད་མ་རེད། ས་སུ་ག་པར་གྲངས་ཀ་ལྟོས་ཟེར་མཁན་དེ་ཁོ་ཏག་ཏག་ཁྲིམས་རབ་ཞིག་ཆགས་འགྲོ་རེད་བ། ཁོ་རང་གི་སྒྲིག་འཛུགས་རབ་ཞིག་ཁྲིམས་རབ་ཞིག་ཆགས་འགྲོ་རེད་བ། ད་ད་ལྟ་འདི་དབྱངས་ཅན་གྲུབ་པའི་རྡོ་རྗེས་ང་ཚོ་ལ་ཡ་བསམ་འཆར་ཞིག་གནང་བ་རེད་བ། འདི་འདྲའི་བྲིས་ན་ཡག་པོ་ཡོད་རེད། ཁ་ནས་ལབ་བདེ་པོ་ཡོད་རེད་གསུངས་པ་རེད། རྗེས་འཇུག་ག་ད་ན་བ་མ་ས་ད་དྲག་གི་རྗེས་ལ་པ་བྲིས། རྗེས་འཇུག་ང་འ་ར་ལ་མཐའ་མེད་ཀྱི་རྗེས་ལ་ཡ་རེད་འདུག་ན་ཝ་བྲིས། ཆ་རེད་འདུག་ན་པ་བྲིས། འོ་དེ་གསུངས་པ་ད་བྲིས། དཔེར་ན། ཟློས་གར་བ་ལབ་པ། ཟློས་གར་བ་ཟེར་ལབ་དུས་ཙམ་པ་ཡ་ཆགས་འགྲོ་བ། གར་པ་ལབ་པ། གར་པ་ལབ་དུས་ཙམ་པ་ཆ་ཆགས་འགྲོ་བ། གར་པ། འོ་བྱས་ཙང་སློབ་གྲྭ་བ་ཟེར་དུས་ཙམ་པ་ཡ་རེད་བ། སློབ་གྲྭ་བ། གྲྭ་པ་ལབ་དུས་ཙམ་པ་ཆ་རེད་བ། འོ་བྱས་ཙང་སི་ཏུ་པའི་ག་ས་དབྱངས་ཅན་གྲུབ་པའི་རྡོ་རྗེ་གི་དགོངས་འཆར་དེ་རེད། དགོངས་འཆར་དེ་རེད། ད་ག་ནང་བཞིན་དེ་དང་འབྲེལ་བའི་མིང་མཐའ་པ་བ་དེ་རྒྱབ་དེ་རྒྱག་སྟངས་དེ་དང་མཐུན་པ་བྱས་ཚེ་རྒྱག་ན་ཡག་པོ་ཡོད་རེད། འོ་དེ་དགོངས་འཆར་རེད། ལེགས་གསུངས་འདུག་བ། ཆ་ལ་པ་གཉིས་སྦྱོར་བ་ལེགས་མ་གཏོགས་སྦྱར་གསུངས་མི་འདུག་བ། དེ་རེད། ཁོ་ལེགས་ཆ་ཅིག་གསུངས་འདུག་བ། བྱས་ཙང་དེ་བྱེད་དུས་ཙམ་པ། ཁོ་རང་ཚོ་གི་བདག་སྒྲ་ལ་དྲུག་བཞག་ཡ་ཁོ་ག་རེ་ཟེར་དུས་ཙམ་པ། པུ་ལིང་ག་ཟེར་མཁན་འདི་པུ་རུ་ཤུ་ལ་དགོངས་པ་བཞེས་ཡོད་མ་རེད། པུ་ལིང་ག་ཟེར་མཁན་གྱི་པུ་དེ་པ་ཏི་ལ་འཇུག་གི་རེད། ད་ལྟ་འདི་ཙནྡྲ་བྷ་ཡ་ཀ་ར་ན་ཁུངས་དྲངས་བྱས། སློབ་དཔོན་ཙནྡྲ་གོ་མིའི་གསུང་ཙནྡྲ་སྒྲ་གཞུང་། འོ་དེ་ལ་ཡ་ཁུངས་དྲངས་བྱས། སྡེ་པ་གངྒཱའི་མགོ་གི་ཡི་གེ་དེ་ལ་ཡ་དཔེར་ན། ཏྲ་ཏྲ་དེ་རབ་བཞིན་དུ་ན་ཀྲུ་ཞེས་ལབ་འདུག་ག། བྱས་ཙང་ད་ལྟ་འདི་པ་ཏི་པ་ཏི་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་པུ་ཞེས་ལབ་རེད། ད་པ་ཏི་ནས་བྱུང་བའི་ཡི་གེ་པ་བ་མ་བྱས། པ་དེ་ཕོ་བྱས། བ་དེ་མ་ནིང་བྱས། ཨ་ནི་མ་དེ་མོ་བྱས། འོ་རྟགས་གསུམ་བསྟན་པའི་བདག་སྒྲ་ཡིན་ཟེར་ཡག་གི། འོ། ད་ལྟ་འདི། དངུལ་ཆུ། འོ་དེ་ནི་ཆོས་བཟང་དང་། དབྱངས་ཅན་གྲུབ་པའི་རྡོ་རྗེ་དང་། འོ་ཁོ་རང་ཚོ་གི་གསུང་དེ་དེ་རེད། ད་ད་ལྟ་འདི་ང་ཚོ་སྐབས་སུ་བབ་པ་སི་ཏུ་གི། འོ་སི་ཏུ་པཎ་ཆེན་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ། པུ་ལིང་ག་ཟེར་དུས་ཙམ་པ་པུ་པུ་ཟེར་དུས་པུ་རུ་ཤུ་ཟེར་གི་རེད། པུ་རུ་ཤུ་ཟེར་དུས་རྒྱ་གར་བུ་གི་མིང་རེད་དེ་ཤག། བུ་གི་མིང་རེད་དེ་ཤག། བྱས་ཙང་ལིང་གི་ཟེར་དུས་ཙམ་པ་རྟགས་རེད། སྐྱེས་བུའི་རྟགས་སྔར་མེད་པ་ལ་གསར་དུ་སྦྱར་བ་ཟེར། དེ་ཡང་ག་མིང་གི་ནི་མ་མཐའ་ན། ག་མིང་གི་ནི་མ་མཐའ་ན་ཟེར་ལབ་དུས་ཙམ་པ། བྱས་ཙང་འདི་འདྲས་ཟེར་དུས་ཙམ་པ་མིང་གི་མཐའ་ལ་འཇུག་པ་ཅིག་དགོས་ཀྱི་ཡོད་རེད། རེད་བ། ག་མིང་གི་ནི་མ་མཐའ་ན་པུ་ལིང་ག་ཡི་སྒྲ་མེད་པ་དེ་ལ་པུ་ལིང་ག་སྦྱར་ན་ཟེར་དུས་ཙམ་པ། འོ་བྱས་ཙང་། ད་བདག་སྒྲ་དྲུག་གི་ནང་ནས་བ་དང་འོ་གཉིས་པོ་དེ་ཕལ་སྐད་རེད། གྲོང་པའི་ཕལ་སྐད་རེད། དེ་ཚོ་ཁྱེར་མེད་ན་རྩ་ནས་མ་འགྲིག་པ་རེད། འདི་འདྲའི་ཆ་འཛིན་བྱས་པའི་ནང་ནས་མང་པོ་བཞག་བཞག་རེད་སོང་ཙང་བ་བ་པི་ཞི་པི་གཅིག་བྱས། ད་མ་དང་མོ་གཉིས་པོ་དེ་འོ་པུ་རུ་ཤུ་མིན་པ་སོང་ཙང་པུ་ལིང་ག་སྒྲ་མིན་པ་སོང་ཙང་དེ་ཕར་གཅིག་བཞག་པ། དེ་ཕར་གཅིག་བཞག། བྱས་ཙང་ད་ཨ་རུ་ཅ་རུ་འདི་ལྷག་པའི་ཁོ་པ་དང་པོ་གཉིས་མ་གཏོགས་མ་ལྷག་པ། ད་པ་དང་པོ་གཉིས་མ་གཏོགས་མ་ལྷག་པ། ཨོ་ཀེ། བྱས་སོང་། མིང་གི་མཐའ་ལ་རྒྱག་དགོས་པའི་ཆ་ནས་མིང་དང་མིང་གཉིས་ཕར་ཕུད། རེད་པ། འོ་དེ་ནས་མ་དང་མོ་གཉིས་པོ་དེ་པུ་ལིང་ག་ཡི་སྒྲ་མ་ཡིན་པའི་རྒྱུ་མཚན་བྱས་ཏེ་ཕར་གཅིག་ཕུད། ད་སྐབས་འདི་ལ་ཡང་འོ་བདག་སྒྲ་བཤད་ཡག་དེ་ལ་ཡང་འོ་དེ་ནས་པ་དང་པོ་གཉིས་མ་གཏོགས་མེད་རེད། འོ་དེ་རེད། པུ་ལིང་ག་ཡི་སྒྲ་མེད་པ་དེ་ལ་པུ་ལིང་ག་བྱས་ན་བདག་པོའི་ས་ནས་ཤེས་པར་བྱ་ཞེས་པ་སྟེ་གང་ཡང་རུང་བའི་མིང་གི་མ་མཐའ་རྣམས་སུ་པུ་ལིང་ག་སྟེ་སྐྱེས་བུའི་རྟགས་མཚོན་བྱེད། རེད་པ། མཚོན་པར་བྱེད་པའི་སྒྲ་སྔར་མེད་པ་ཞིག་ཡིན་ན་དེ་ལ་པུ་ལིང་གའི་སྒྲ་སྦྱར་བར་བྱས་པས་དེའི་བདག་པོའི་དོན་གསལ་བར་བྱེད་ནུས་པའི་ཕྱིར། བདག་པོའི་ས་ནས་ཤེས་པར་བྱའོ། འོ་དེ་བདག་པོའི་གོ་ས་ཡིན་པ་ཤེས་པར་བྱ། དེ་བར་དུ་ཚིག་འགྲེལ་རེད། ད་དེ་ལ་མ་ད་འདི་ཞིག་ཤེས་གནང་གི་རེད། དེ་ལ་པུ་ལིང་ག་ཡི་སྒྲ་ནི་བདག་པོའི་དོན་སྟོན་པར་བྱེད་པའི་པ་དང་པོ་སྒྲ་གཉིས་ཡིན་ནོ། པུ་ལིང་གའི་བདག་པོ་སྟོན་ཐུབ་མཁན་གྱི་པུ་ལིང་ག་ཡི་སྒྲ་དེ་པ་དང་པོ་གཉིས་རེད། དེ་དག་སྔར་མེད་པ་ལ། འོ་དེ་ནས་ག་རེ་ཡིན་ན་གསར་དུ་སྦྱར་བས་རྟ་པ། གསེར་པ། ཁ་ལོ་པ་བྱས། རྟ་ཟེར་དུས་ཙམ་པ་ཁོ་རྟ་ཅིག་གོ་གི་ཡོད་རེད་པ། ད་དེ་ལ་བདག་སྒྲ་སྦྱར་ཡོང་དུས་ཙམ་པ་རྟ་ཞོན་མཁན་མི་དེ་ལ་གོ་གི་རེད་པ། རྟ་པ་བྱས། གསེར་ཟེར་དུས་ཙམ་པ་ཁོ་རང་དངོས་པོ་ནང་ནས་རིན་ཐང་ཆེ་ཤོས་ཅིག་ དེ་ལས་པ་སྦྱར་ཡོང་དུས་ཙམ་པ་དེ་གི་བདག་པོ་གསེར་དེ་གི་བདག་པོ་མིང་ཆགས། ཁ་ལོ་པ་ཟེར་དུས་ཙམ་པ་འོ་ཁ་ལོ་ག་རེ་ཟེར་ད་བསྒྱུར་ས་གི་ཁ་ལོ་བསྒྱུར་ས་གི་ཡུལ་དེ་བྱས། དེ་ལ་ཡང་པ་སྦྱར་ཡོང་དུས་ཁ་ལོ་བསྒྱུར་མཁན་གྱི་མི་དེ་བྱས། འཕྲིན་ལས་ཟེར་དུས་ཙམ་པ་འོ་ཁོ་རང་གི་ད་ཕུན་སུམ་ཚོགས་པའི་ཡན་ལག་ཡན་ཆད་ཅིག་བྱས། དེ་ལ་ཡང་པ་སྦྱར་ཡོང་དུས་ཙམ་པ་འོ་དེ་འདྲའི་འཕྲིན་ལས་གང་ལས་བྱུང་བའི་བདག་པོ་དེ་བྱས། ད་དེ་གི་དེ་རྒྱལ་པོ་དེ་དུས་ཙམ་བྱེད་པོ། ལེན་པོ། གཏོང་བ་པོ། རེད་བ། བྱ་བ་བྱེད་མཁན་གང་ཟག་ཅིག་ཡིན་པའི་ཆ་ནས་བྱེད་པོ། ལེན་མཁན་གང་ཟག་ཅིག་ཡིན་པའི་ཆ་ནས་ལེན་པོ། གཏོང་མཁན་གང་ཟག་ཅིག་ཡིན་པའི་ཆ་ནས་སྔས་མ་གཏོང་བ་ཟེར་མཁན་དེ་གི་འོ་མིང་གོ་མ་ཐུབ་དུས་ཙམ་པ་དེ་ག་ལ་མིང་སྟོན་བདག་པོ་སྟོན་བྱེད་ཀྱི་དེ་ལ་ཡང་ཨ་ནི་པ་ན་རོ་པོ་བྱས་གཏོང་བ་པོ་སོགས་སོ་སོའི་བདག་པོ་གོ་བར་བྱེད་པ་རྣམས་སོ། དེ་བཞིན་དུ་ཡོད་པ་པ། མེད་པ་པ། བྱེད་པ་པོ། ཤེས་པ་པོ་ལྟ་བུ་རྣམས་ཀྱང་། རེད་བ། སྔོན་ནས་ཡོད་པའི་པ་སྒྲ་རྣམས་བདག་པོའི་དོན་མི་སྟོན་པའི་ཕྱིར་པུལླིངྒ་ཡི་སྒྲ་མིན་པས། སླར་པུལླིངྒའི་སྒྲ་སྦྱར་ཏེ་བདག་པོའི་དོན་ཅན་དུ་སོང་བ་ཡིན་ནོ་བྱས། ཡོད་པ་མེད་པ་བྱེད་པ་ཤེས་པ་ཟེར་པ་དེ་གྱད་ཀྱིས་བདག་པོ་སྟོན་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ག་ལ་ཡང་བདག་པོ་སྟོན་བྱེད་ཀྱི་ཨ་ནི་པུལླིངྒ་སྒྲ་རེ་རེ་རྒྱག་དགོས་བྱུང་བ་རེད། ཡོད་པ་པ་མེད་པ་པ་བྱེད་པ་པོ་ཤེས་པ་པོ་འོ་དུ་གསུངས། བདག་པོ་ཞེས་པ། རྟ་དང་གསེར་སོགས་དང་བྱེད་པ་དང་ཤེས་པ་སོགས་གང་ལ་ཡོད་པའི་གང་ཟག་དེ་ཤེས་དགོས་སོ། བེམ་པོ་སོགས་ལ་བདག་པོའི་ཐ་སྙད་མི་འཇུག་པའི་ཕྱིར་རོ། ད་བདག་སྒྲ་དེ་ག་དུས་ཡིན་ན་བེམ་པོ་ལ་བཏགས་ནས་འཇོག་ཡོད་མ་རེད། རེད་དེ་ད་རྟགས་འཇུག་ནང་ལོགས་སླེབས་དུས་ཙམ་པ་ཡ། ག་ས། བྱེད་པ་པོ་ཟེར་མཁན་དང་ཨ་ནི། བྱེད་པ་ཟེར་མཁན་འཛིན་པ་ལ་ཡ་ད་ཡང་ཏོག་ཏོག་ཙམ་འཁྲུག་ཆ་ཡོང་གི་རེད། ད་ཏོག་ཏོག་ཙམ་འཁྲུག་ཆ་ཡོང་གི་རེད། བྱས་ཙང་འདི་གྱད་དེ། བདག་སྒྲ་དང་ནོར་ཡག་གི་ཉེན་ཁ་ཞེ་དྲག་དེ་བདག་སྒྲ་མ་རེད། བདག་སྒྲ་དེ་ཡིན་གཅིག་མིན་གཉིས་གང་ཟག་ལ་ཡང་གོ་དགོས་ད་དེ་རེད། བེམ་པོ་སོགས་ལ་བདག་པོའི་ཐ་སྙད་མི་འཇུག་པའི་ཕྱིར་རོ། འདིར་པུལླིངྒ་དང་སྟྲཱི་ལིངྒའི་ཞེས་པའི་དོན་ཀྱང་བོད་ཡུལ་དུ་གྲགས་པའི་ཐ་སྙད་ལ། བྱེད་པ་པོ། སྦྱིན་པ་པོ། ཞི་བ་པ། ལྷག་པ། མཆོད་པ་ལྟ་བུ། པ་དང་པོའི་སྒྲས་སྐྱེས་པ་མཚོན་ཞིང་། དཔེར་ན་བོད་པ་ལ་ཆ་བཞག་པ་ཡིན་ན། ད་པ་དང་པོ་གིས་སྐྱེས་པ་མཚོན་གྱི་ཡོད་རེད། བྱས་ཙང་ད་དེ་འདས་དྲངས་པའི་འོ་ཨ་ནི་མོ་མཚོན་བྱེད་ཀྱི་དགོས་པ་ཡིན་ཙང་། ཨ་ནི་སྟྲཱི་ལིངྒ་ནས་སྐབས་ནས་བསྟན་པའི་མ་དང་མོ་གཉིས་པོ་དེ་ཨ་ནི་དེ་ག་ལ་ཡང་སྣོན་པ་རྒྱག་དགོས་བྱུང་བ་རེད་བྱས་ཙང་། མཚོན་ཞིང་དེ་ལས་ལྡོག་སྟེ་བྱེད་པ་མོ། སྦྱིན་པ་མོ། ཞི་བ་མ། ལྷག་མ། མཆོད་མ་ལྟ་བུ་མ་དང་མོའི་སྒྲས་བུད་མེད་དུ་མཚོན་པར་བྱས་པའི་རྒྱུ་མཚན་གྱིས་སྒྲ་དེ་དང་དེ་དག་ལ་སྐྱེས་བུའི་རྟགས་དང་བུད་མེད་ཀྱི་རྟགས་ཀྱི་མིང་གིས་བསྟན་པ་ཤེས་པར་བྱའོ། རེད་པ། པུལླིངྒའི་སྐབས་ནས་བསྟན་པའི་འོ་བདག་སྒྲ་དེ་ལ་སྐྱེས་བུའི་རྟགས་བྱས། སྟྲཱི་ལིངྒའི་སྐབས་ནས་བསྟན་པའི་བདག་སྒྲ་དེ་ལ་འོ་ཨ་ནི་བུད་མེད་ཀྱི་རྟགས་མོ་རྟགས་ཟེར་ནས་འོ་འུ་ཚད་དེ་ལབ་ཀྱི་རེད། འོ་ད་དེ་རེད། དེ་བྱས་ད་འདི་ནས་འདི་ལ་ཡང་དངོས་དང་ཐ་ཆད་དོ་ཟེར་འདུག་བ། ད་ཐ་ཆད་དེ་རེད། གཉིས་པ་ནི། སྐབས་འདིར་འགྲེལ་བྱེད་ཁ་ཅིག་གིས། ལྟ་བ་ཅན་རྣམས་ཀྱང་པུལླིངྒའི་སྒྲར་འདོད་པ་སྣང་བས་འཐད་པ་མ་མཐོང་སྟེ། ད་འདི་ཁ་ཅིག་ཕལ་ཆེར་དེ་ཡིན་ས་ཡོད། སྒྲ་སྟེ། སྒྲ་སྟེ་གི་བདག་སྒྲ་གསུམ་བཞེད་ཀྱི་འདུག་བ། དེ་རེད། དེ་དག་ལ་བཤད་མ་ཐག་པ་ལྟར་གྱི་པུལླིངྒའི་སྒྲ་འཇུག་པའི་རྒྱུ་མཚན་མེད་པའི་ཕྱིར་དང་། ཅན་དང་ལྡན་གྱི་སྒྲ་གཉིས་གང་ཞིག་གང་ལ་ཡོད་པ་སྟོན་པའི་ཆ་ནས་བདག་སྒྲ་དང་མཚུངས་པ་ཡོད་ཀྱང་། དེ་དག་བེམ་པོ་ལའང་འཇུག་པས་བདག་སྒྲར་མ་ངེས་པའི་ཕྱིར། ཅན་དང་ལྡན་གཉིས་པོ་དེ་དཔེར་ན། ཡོན་ཏན་དང་ལྡན་པའི་སྐྱེས་བུ་ཟེར་ཡང་རེད་བ། རེད་བ། མཁྱེན་ཡོན་དང་ལྡན་པའི་སྐྱེས་བུ་ང་ཚོ་མཁྱེན་ལྡན་ཟེར་ནས་ཁོ་བེད་སྤྱོད་བཏང་དང་བཏང་བཞིན་པ་རེད་བ། ད་ག་ནང་བཞིན་གྱི་ཨ་ནི་མི་ཡོན་ཏན་ཅན་ཟེར་དང་ཤེས་ཡོན་ཅན་ཟེར་ཡང་རེད་བ། འོ་དུ་ཟེར་ཏེ་ལབ་བསྡད་ཡོད་རེད། འགྲོ་སྟངས་དེར་བལྟས་པས་ན་བདག་སྒྲ་དང་འདྲ་པོ་རོ་ཅིག་ཡོད་རེད། རེད་དེ་ཡིན་ན་ཡང་། འོ་ཁོ་གཅིག་ཏུ་ངེས་པ་ཡོད་མ་རེད། མ་ངེས་པ་ཡིན་ཙང་བྱས་ཙང་ཁོ་བདག་སྒྲ་འདྲ་བཞག་གི་མ་རེད། ད་བདག་སྒྲ་དང་ཆ་མཐུན་པ་རེད་ཅེས་མ་གཏོགས་བདག་སྒྲ་བཞག་གི་མ་རེད། དེ་ཕར་བཞག་ཅན་ལྡན་གཉིས་པོ་དེ་ཕར་ཕུད། ད་དེ་ནས་བ་ཡིག་དེ། འོ། དེ་ནི་བ་ཡིག་ནི་པུལླིངྒའི་སྒྲ་དངོས་སུ་འཇུག་པ་ལྟ་ཅི་སྨོས། སྤྱིར་བདག་པོ་སྟོན་བྱེད་ཙམ་དུའང་མི་འཇུག་པའི་ཕྱིར་རོ། བ་ཡིག་ནི་པུལླིངྒའི་སྒྲ་དངོས་ཕར་བཞག་བདག་པོ་སྟོན་བྱེད་ཙམ་ལ་ཡང་འགྲོ་གི་མ་རེད། དེ་རེད། ཕྱི་མ་འཁྲུལ་ཏེ། བ་ཡིག་བདག་སྒྲ་འཇུག་པའི་དཔེ་བརྗོད་དུ་ཁ་ལོ་སྒྱུར་བ། ལྷ་ས་བ། སེ་ར་བ་ལྟ་བུ་དུ་མ་བཀོད་པ་རྣམས་ཀྱང་མི་འཐད་ཅིང་། འཁོར་ལོས་སྒྱུར་བ་ཟེར་ནས་དཔེ་བརྗོད་གཅིག་བཀོད་ཡོད་རེད། ལྷ་ས་བ། སེ་ར་བ་ཟེར་ད་དུང་ང་ཚོ་སྐད་ནང་མང་པོ་ཡོད་རེད་བ། ད་དེ་ འོ་འདུག་བྱས་ཙང་བཀོད་ཡོད་རེད། བཀོད་པ་རྣམས་ཀྱང་མི་འཐད་ཅིང་། དེ་ལྡན་གྱི་དཔེ་བརྗོད་གཞན་ཡང་འགོད་རྒྱུ་མེད་པའི་ཕྱིར། དེ་མ་གཏོགས་ཅིག་ཨ་ནི། གཞན་དག་དང་དེ་ལྡན་དཔེ་བརྗོད་བཀོད་ཡ་ཡོད་མ་རེད། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་དཔེར་ན་འཁོར་ལོས་སྒྱུར་བ་ཟེར་མཁན་འདི་ག་འདྲས་རེད་ཟེར་དུས་ཙམ་པ་བྱས་ཙང་འཁོར་ལོས་སྒྱུར་བ་ལྟ་བུ་བ་ཡིག་གི་བདག་པོ་མཚོན་པ་ལྟར་སྣང་ཡང་། འཁོར་ལོས་སྒྱུར་བ་ཟེར་དུས་ཙམ་པ་ཕལ་ཆེར་བ་དེ་གི་བདག་པོ་དེ་སྟོན་བསྡད་པའི་བཟོ་འདྲ་ཅིག་ཡོད་རེད། རེད་དེ་ཡིན་ན་ཡང་དེ་བ་དེ་གི་སྟོན་གི་ཡོད་མ་རེད། མིང་ཁོ་རང་གི་ཆ་ཚང་གི་ནུས་པ་དེ་གི་སྟོན་གི་ཡོད་རེད། མ་གཏོགས་གི་བ་དེ་གི་བདག་པོ་སྟོན་གི་ཡོད་མ་རེད་བྱས་པ་དང་། བ་ཡིག་གི་བདག་པོ་མཚོན་པ་ལྟ་བུ་ན་དེ་འདྲའི་འཁོར་ལོའི་དེ་འདྲ་ནི། འཁོར་ལོས་སྒྱུར་བ་པོ་ཞེས་པའི་པོ་སྒྲ་བསྡུས་པའི་རྗེས་ཙམ་ཡིན་པའི་ཕྱིར། འཁོར་ལོས་སྒྱུར་བ་པོ་ཞེས་ལ་འོ་པོ་སྒྲ་དེ་ཕར་བསྡུས་བཞག་པ་ཡིན་ཙང་ཁོ་ནུས་པ་དེ་དེར་བསྡད་བཞག་པ་ཡིན། རྗེས་ཙམ་ཡིན་པས་པོ་ཡིག་དངོས་སུ་མེད་ཀྱང་མིང་སྤྱི་ཁོག་ནས་བདག་པོའི་དོན་གསལ་བ་ཡིན་གྱི་བ་ཡིག་ཁོ་ནའི་ནུས་པ་མ་ཡིན་ནོ། བྱས་ཙང་མིང་སྤྱི་ཁོག་ཁོ་རང་ནས་པོ་སྒྲ་ཕར་བསྡུས་ཚར་ཙང་ད་གང་ཟག་ཅིག་གོ་བསྡད་ཡག་གི་མིང་གི་ནུས་པ་ཁོ་རང་བསྡད་པ་རེད་མ་གཏོགས་པའི་བ་ཡིག་སྤྱི་ཁོག་གི་ནུས་པས་འོ་དེ་ནི་གང་ཟག་ཅིག་གོ་གི་ཡོད་མ་རེད། འོ་དེ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་བ་ཡིག་མེད་ན་ཡང་གང་ཟག་དེ་གོ་གི་འདུག་བ་བྱས་འཁོར་སྒྱུར་བྱས་ཚིག་བསྡུས་བཤད་དུས་ཙམ་པ་འོ་ཏག་ཏག་འཁོར་ལོས་སྒྱུར་བའི་རྒྱལ་པོ་གོ་གི་འདུག་བ། འོ་དེ་རྒྱུ་མཚན་དེ་རེད་ཙང་། 42ཀྱི་ཡིག་ཕྲེང་བཞི་པའི་ནང་གཟིགས་ཤོག་བྱས་ཙང་འཁོར་སྒྱུར་ཟེར་མཁན་འདི་གི་འོ་ཨ་ནི་གང་ཟག་ཅིག་གོ་ཐུབ་ཀྱི་འདུག་ང་། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་འཁོར་ལོས་སྒྱུར་བ་ཟེར་མཁན་གྱི་བ་དེ་གི་བདག་པོ་སྟོན་པ་མིན་པ་བྱས་མིང་ཁོ་རང་ཡོངས་རྫོགས་ཀྱི་ཆ་ཚང་བ་ཅིག་རེད་བ། སྒྱུར་བ་པོ་ཟེར་མཁན་དེ་ཕར་བསྡུས་པའི་ནུས་པ་དེ་མིང་ཁོ་རང་ཡོངས་རྫོགས་ཀྱི་ཨ་ནི་གང་ཟག་ཅིག་སྟོན་གྱི་ཡོད་པ་དེ་ཁུངས་སྐྱེལ་རེད་གོ་དེ་རེད། འཁོར་སྒྱུར་ཟེར་ན་གང་ཟག་གོ་གི་འདུག་བ་ཟེར་དེ་རེད། ལྟ་བུས་ཀྱང་བདག་པོ་དོན་སྟོན་ནུས་པ་སོགས་ཀྱིས་མཚོན་ལ། ལྷ་ས་བ་སེ་ར་བ་ལྟ་བུ་རྣམས་ནི་གྲོང་པའི་སྐད་ཕལ་པ་ཙམ་དུ་ཟད་པས་དཔེར་མི་འོས་ཏེ། དེ་འདྲ་ལ་ཡིད་བརྟན་འཆའ་ན་ནོར་བ་མང་པོ་ཁས་ལེན་དགོས་པར་འགྱུར་ཞིང་། དེ་དག་དག་པར་འདོད་ན་ལྷ་ས་པ་སེ་ར་པ་ལྟ་བུ་བརྗོད་རིགས་པའི་ཕྱིར་རོ། ཡང་རྗེས་འཇུག་འ་ཡིག་མོར་འདོད་པ་རྣམས་ཀྱིས་དེ་འདྲ་དེ་རྟགས་མཚུངས་འདྲེན་ཚུལ་བསམ་པ་ཡོད་སྲིད་ཀྱང་ཟེར་བ། ཨོ། རྗེས་འཇུག་འ་ཨ་ནི་མོ་ཡིན་ཟེར་མཁན་དེ་གྱད་ཀྱིས་ད་སེ་ར་བ་ལྷ་ས་བ་ཟེར་མཁན་དེ་རྗེས་འཇུག་མེད་མཁན་ཅིག་རེད་བ། ཡོད་མཁན་དེ་གྱད་གང་ག་ལ་རྟགས་མཚུངས་འདྲེན་གྱི་ཡོད་བསམ་གྱི་རེད། བསམ་པ་སྲིད་ཀྱང་བདག་སྒྲ་འདི་རྗེས་འཇུག་གི་ཁྱད་པར་ལ་མི་ལྟོས་པའི་ཕྱིར་ཕྲད་རང་དབང་ཅན་ཡིན་པས་དེ་འདྲ་མི་འགྱུར་བ་མ་ཟད། རྟག་པ། གྲགས་པ། ཡོད་པ་པ། ཞི་བ་པ། ལ་སོགས་པ། འོ་དེ་ནི་སྦྱོར་ཚུལ་མ་ལོག་པའི་དཔེ་བརྗོད་རྣམས་ལ་བརྟགས་པས་ཀྱང་འཁྲུལ་པ་སེལ་ནུས་སོ། ག་ཟེར་ཏེ་རྟག་པ་ཟེར་ཏེ་རྗེས་འཇུག་འ་རེད་བ། འོ་དེའི་ཕྱིར། གྲགས་པ་ཟེར་ཏེ་རྗེས་འཇུག་འ་གི་དོན་གྱིས་ཐོབ་པར་བྱ་བྱ། ཡོད་པ་པ་ཟེར་ཏེ་ཡོད་ཟེར་མཁན་པ་ཡོད་ཟེར་མཁན་ད་དེ་ད་དེ་རེད། ད་ཡིན་ན་དེའི་རྗེས་ལ་ཡ་མིང་མཐའ་ཁོ་ལ་པ་འདུག་བ། ཨ་ནི་ད་དེའི་རྗེས་ལ་ཡ་གཞི་ནས་ཡ་བ་ཡོང་གི་ཡོད་རེད་བ། འོ་དེའི་ཕྱིར་བ་བ་ས་པ་ཡོང་གི་ཡོད་རེད་བ། འོ་དེ། འོ་དེ་ཕྱིར་ད་ཡང་འགའ་ཞིག་གིས། འོ་ད་དེ་རེད། པ་བ་ཅན་རྣམས་འཇུག་པ་མཚུངས་པའི་སྒྲུབ་བྱེད་དུ། པ། བ། ཅན། ལྡན་དེ་གྱད་དེ་གང་ག་འཇུག་པ་གཅིག་པ་ཡིན་པ་སྒྲུབ་བྱེད་ལ་ཟེར། ད་སྒྲུབ་བྱེད་དུ། པ་བ་ཅན་ནི་བདག་པོའམ་ལྡན་པའི་དོན་དུ་སྦྱར་བར་བྱ་ཞེས་སྨྲ་སྒོའི་ལུང་འདྲེན་མོད། འོ་སྨྲ་སྒོའི་ཚིག་དེ་ཚོ་ཁྱེར་འོང་བྱས། ཨ་ནི་པ་བ་ཅན་ལྡན་དེ་གྱད་གང་ག་ལ་བདག་པོ་རེ་གཅིག་པ་རེད་ཟེར་ནས་འོ་འདུག་ཟེར་ལབ་དགོས་པ་རེད། བྱས་ཙང་རེད་པས་ནི་ཁོ་རང་གི་ཕལ་ཆེར་ལུང་འདྲེན་ཡག་གི་སྨྲ་སྒོ་མཚོན་བྱ་དང་མ་དག་པ་ཅིག་ཡིན་གྱི་རེད། མ་གཏོགས་པའི་སི་ཏུ་པཎ་ཆེན་ཁོ་རང་གི་ཟེར་ཡག་གི་སྨྲ་སྒོ་མཚོན་བྱ་དེའི་ནང་ལོགས་ལ་ཡང་པའམ་ཅན་ནི་བདག་པོའམ་ཟེར་བ་འདུག་ཟེར་འདུག་པའམ་ཅན་ནི་བདག་པོའམ་ཞེས་འབྱུང་བས། འགྲེལ་པ་ཡང་གསེར་པ་དང་གསེར་ཅན་ཞེས་དཔེ་བརྗོད་པ་ལས་བ་ཡིག་གི་དཔེ་བརྗོད་མ་བྱུང་བ་མ་ཟད། གཞུང་གི་དེ་མ་ཐག་ཏུ། བ་ནི་སྤྱི་རུ་བཞག་པ་སྟེ་ཡུལ་དུས་ངེས་པ་མ་བཟུང་བའོ། ཟ་བ་ཟ་དང་ཟ་པོ་བཞིན་མ་ནིང་དག་ཏུ་བཞག་པར་བྱ་ཞེས། འོ་བྱས་ཙང་འདི་འདྲའི་ཆེད་དུ་བསྟན་པ་ད་གར་བྱས་ན་མ་བྱས་ན། རེད་བ། འོ། སྨྲ་སྒོ་གི་ད་ལྟ་རྩ་བ་འདི། པ་བ་ཅན་ནི་བདག་པོའམ་ཟེར་མཁན་ནི་པ་བ་ཡིན་གྱི་མ་རེད། པའམ་རེད། པའམ་རེད། ག་རེ་ཟེར་ན་དེའི་འོག་དེ་ནས་མར་ཡང་འཇོག་ཡོང་དུས་ཙམ་པ་བ་ནི་སྤྱི་རུ་བཞག་པར་བྱ། ཡུལ་དུས་ངེས་པ་མ་བཟུང་བ་བྱས་གསུངས་འདུག་བ། འོ་བྱས་ཙང་དེ་འདྲའི་ཆེད་དུ་ཙམ་པ་དེ་རེད་ཟེར་བ་ད། བཟའ་བ་བཟའ་དང་ཟ་པོ་བཞིན། མ་ཎི་ལྟར་དུ་བཞག་པར་བྱ་ཞེས། བཟའ་བ་ལྟ་བུ་བ་ཡིག་དེ་བྱ་བྱེད་བདག་གཞན་དུས་གསུམ་གང་ལའང་བྱེ་བྲག་ཏུ་མི་འཇུག་པར་བཤད་པས། ཁྱེད་རང་གིས་དཔེ་མ་དག་པ་ཅིག་མཐོང་བའམ། ཡང་ན། དག་པོ་ཅིག་ཡོད་པ་ཡིན་ན་ནི་ཁྱེད་རང་ཀློག་སྟངས་ཏོག་ཙམ་མ་འགྲིག་ཡིན་ས་རེད། གླགས་རྙེད་པའམ། ཡང་ན་ནི་དེ་མིན་པ་བྱས་ར། དཔེ་མ་དག་པ་ཡང་མིན་པ་བྱས། དག་པོ་མ་དག་པ་མིན་པ་བྱས། དེ་བྱས་པ་ཡིན་ན་ནི་ཁྱེད་རང་གི་འདོད་པ་དེ་སྒྲུབ་དགོས་པ་ཡིན་ཙང་ད་མ་དགོས་ཚིག་དེ་བཟོ་བཅོས་བརྒྱབ་བཞག་པ་རེད་བྱས་ཙང་། རང་འདོད་ཀྱིས་བཅོས་པ་འོས་ཀྱི། འོས་ཀྱི་ཟེར་དུས་ཙམ་པ་དེ་ཐག་ཆོད་པ་རེད་བྱས་ཙང་། བཅོས་བཞག་པ་བཟོ་བཅོས་བརྒྱབ་བཞག་པ་ཡིན་པ་ཐག་ཆོད། ལུང་བསྟན་ནས་ཁྱོད་ཀྱི་འདོད་པ་དེ་གནོད་བྱེད་ཡང་དག་ཏུ་ཡོད་དོ། ཡང་འགའ་ཞིག་གིས། བྱ་མ། ཆང་མ་སོགས། མ་ཡིག་ཀུན་ལ་འཇུག་པ་ཡོད་ཅེས་ཟེར་བ་ཐོབ་ཀྱང་།